སློབ་གསོ་གི་དུས་ཚོད་ངོ་མ་འགྱུར་བ་རེད། ང་ན་ཡིན་ན་སྔོན་མ་ལ་91ལོ་ལ་དར་མདོ་དགེ་འོས་སློབ་གྲྭ་ནང་བསྡད་འདུག་དེ་ལ་བོད་ཡིག་སློབ་གྲྭ་བཙུགས་ནས་ལོ་10འཁོར་ཞིག་གི་དགའ་སྟོན་ཟེར་དུས་དེ་དུས་ལ་ཨ་ནི་དར་ཚོན་མདོ་ལ་དེ་དུས་ང་ཚོ་དར་མདོ་དགེ་འོས་སློབ་གྲྭ་ནང་ཡི་གེ་འདེབས་ཞོར་གཅིག་ཞུགས་མྱོང་། དེ་ནས་ངེད་གཉིས་དང་རྒན་ཆི་དགའ་ངས་ཟེར་གི་བོད་ཡིག་སློབ་གྲྭ་བཙུགས་ནས་ལོ་30གི་སྐབས་སུ་ལ་ཁྲིན་ཏུའུ་ནས་ལ་ཁ་བརྡ་ཅིག་བྱས་མྱོང་རྒན་ལགས། ཏག་ཏག་ཡིན། ད་ལྟ་དེ་གློ་བུར་དུ་མི་བསྡད་པ་ཙམ་གྱིས་ཡང་བོད་ཡིག་སློབ་གྲྭ་བཙུགས་ནས་ལོ་40རན་རེ་རེད་གི། དེ་ནས་ཡང་ངས་དེ་རིང་དྲི་ས་ཞིག་ཅིག་ལ་ལོ་40གི་སྔས་ཟེར་དགོས་ན་བོད་ཡིག་སློབ་གྲྭ་དང་པོ་བཙུགས་དུས་སྐབས་སུ་ད་རྒན་རྣམ་པ་ཚོ་ནི་དང་པོ་གི་སློབ་མ་རེད་ཟེར་གི། སྐབས་དེ་དུས་རྒན་ལགས་ཀྱིས་གནས་ཚུལ་ཅི་འདྲ་ཞིག་གི་ད་བོད་ཡིག་སློབ་གྲྭ་དང་ལས་འབྲེལ་ན་ཆོག་ཟེར་ལེ་ཡིན་ན། དེ་ནས་1981ལོ་ལ་སྡེ་དགེ་ལ་འདི་རྫོགས་ཆེན་ལ་ད་ བོད་ཡིག་སློབ་གྲྭ་ཞིག་བཙུགས་ལེ་རེད། བཙུགས་ལེ་རེད་ཟེར་ལ་གོ་གི་རེད། དེ་ནས་གོ་གི་དེ་ལ་ད་དེ་ནང་ལ་ཅིག་ཞུས་ན་རེ་བ་ཡོད་པ་འདྲ་ཞིག་ད་ཕར་མཐོང་གི་རེད་བ། དེ་རེ་བ་ཡོད་པ་དེ་མཐོང་གི་དེ་དེ་ནས་རྒན་བསོད་རྒྱལ་གི་ཡོང་ཏག་ཏག་དེ་སྐབས་ལ་འགོ་བསྡུ་བཟོ་ལ་ཁོང་གི་རྩ་འཛུགས་བཟོ་གི་རེད། དེ་ནས་རྩ་འཛུགས་བཟོ་རེད། རྒན་བསོད་རྒྱལ་གི་82ལོ་ལ་ཡར་ར་ཁྲིད་སོང་ནས་དེ་ནས་འུ་ཚོ་བྱས་ནས་འདི་གི་ངས་ཀྱི་སྔ་ལ་ད་རང་སྦྱོང་འདྲ་བྱས་ཀ་པ་ཞིག་བྱུང་ལ། དེ་ནས་རྒྱུགས་ཤིག་སྤྲད་ལ། སློབ་གྲྭ་རང་གི་སྐབས་དེ་དུས་ཐད་ཀར་གྱི་རྒྱུགས་ཤིག་སྤྲད་ལ། དེ་ནས་སློབ་གྲྭ་ནང་ཡར་བསྡུ་ཤོག་རེད། དེ་ནས་སློབ་གྲྭ་ནང་ཡར་བསྡུ་ནས་བཟུང་སྟེ་ད་ཧ་ལས་པ་གི་ཅིག་སྐྱིད་པོ་འདྲ་འདྲ་སྤྲོ་བོ་འདྲ་ད་ཅིག་ཆ་རྐྱེན་དང་དེ་འདྲའི་འཛོམས་པོ་མ་རེད་རེད། ཅིག་དངོས་གནས་གི་དེ་དུས་སྦྲ་གུར་སློབ་གྲྭ་ཟེར་ན་དེ་སོང་བཤད་བསྡད་འཇུག་རེད་རེད་རེད། སྦྲ་དང་གུར་གི་ནང་ལ་ཡར་གི་ལ་རེད་རེད། དེ་འདྲ་བཟོ་གི་དེ་ཅིག་འཚོ་བའི་གི་མཐུན་རྐྱེན་ཡིན་ན་འདྲ་ལམ་གི་དེ་ཡིན་ན་འདྲ། སྐབས་དེ་དུས་ང་ཡར་རོང་པ་ཚ་ལ་ཡར་རྫོགས་ཆེན་འགྲོ་རེ་ཉི་མ་བདུན་རེ་ས་ལ་ག་སྒྲིག་མི་རོགས་ལ་སྒུག་མྱོང་། མར་ལ་གན་གོ་ཚེ་ཚ་རེ་ལ་ཡོང་དེ་ལས་འོག་ལ་རྫོགས་ཆེན་ལ་ག་སྒྲིག་འགྲོ་མི་མེད་ཉི་མ་བཞི་རེ་ས་ལྷག་མྱོང་། རྩོམ་པ་འགྲོ་བ་གོ་རེ་ཁ་ལ། ཉིན་མོ་རེ་གི་དེ་ག་སྒྲིག་དགོས་ས་ཐུག་ལ་ཡར་འགྲོ་ལ་ཁ་འགྲོ། མཚན་མོ་རེ་གི་དེ་མགྲོན་ཁང་དུ་འགྲོ། གློག་མ་སེ་སེ་ནག་ཆོག་ཆོག་འདྲ་དེ་འདྲ་ཡམ་རོ། དེ་འདྲའི་ནང་མ་ར་འོང་ནང་ང་རྩོམ་པ་དེ་ཁ་འགྲོ་དགུང་ལ་འགྲོ་རེད། ཉི་མ་བཞི་རེ་ས་འགོར་མྱོང་། ད་དེ་འདྲའི་བྱས་ལ། དེ་ཀ་རི་ཀོ་རི་ཁ་བ་ནང་ལ་དེ་སྨུག་རིས་ལ་གི་ཁ་བ་ནང་ལ་ལ་དེ་ཁ་བ་རིང་པོ་དེ་ག་སྒྲིག་ཡིན་ན་འཇུ་སྒང་ནང་ལ་ཡ་ཅི་རོག་གོ་རོག་ནང་འགྲོ་རྒྱུ་རེད་ཟེར་མི་སྲིད་ད་ཅི་འགོ་སྒང་ནང་ལ་ཅི་འཛུལ་རྒྱུ་ཅི་རོག་རེད་རེད་རེད། དེ་ཚོ་རེ་འཇུ་གི་ནང་ལ་ཅི་དེ་འདྲ་ཟེར་འཛུལ་ལ་འགྲོ་རེ་ཡོང་ཅི་ཁ་བ་ཆེན་པོ་འབབ་མཚན་ལྷག་ད་ཅི་འཇོག་འདུག་ཁ་དེ་དེ་ནས་ཅི་ཡར་ཤོག་མར་ཤོག་བཟོ་ད་ཅི་ཁ་བ་ཐམས་ཅད་ཤོག་ས་ཐམས་ཅད་མར་ལུས་ད་དེ་འདྲ་ཅི། དེ་དུས་འགྲོ་སྟངས་འདྲ་དེ་དེ་འདྲ་བྱས་ད་སོང་རེད། རྫོགས་ཆེན་ལ་སློབ་སྦྱོང་ཟེར་གི་རེད། རེད་གི། དེ་འདྲ་འདྲ་བྱས་རེད། དེ་རེད་དེ་རེད་དེ་རེད་དེ་རེད། དེ་ནས་བཟོ་དེ་ལ་དེ་ནས་ས་82རྒན་སློབ་མཐར་ཕྱིན་འོང་དེ་ནས་སློབ་གྲྭ་དེ་ནས་སྒོ་རྒྱག་ཟེར་གི། དེ་ནས་དེ་བཟོ་རེད་ད་དེ་བཟོ་གི་རེད་འོ་སི་ཆེན་གོ་རྫོགས་ཆེན་ལ་དྲང་པོ་བཤད་ན་ད་དོན་ནས་སློབ་སྦྱོང་ལ་མོས་པ་འདྲ་དགའ་ར་ཅིག་ཡོད་ཅིག་རེད་དེ་གི། གཞུང་པ་འདྲ་ཤུགས་རྒྱག་ཡིན། དེ་ནས་དེ་ཚོ་དེ་85ལོ་ལ་འདི་གི་ཅན་ན་བོད་ཡིག་སློབ་གྲྭ་གི་འདི་85བ་གི་ལོ་རབས་85བ་དེ་མི་ལ་ལ་ལྟ་གུ་གི་སློབ་གནས་གསར་པ་དེ་ནང་ལ་བསྡུ་ཞིག་གི་ལས་ལྟ་གུ་རྫོང་ཐོག་ལ། དེ་ནས་དེ་ལ་འདི་རེ་ལོ་སུ་གི་85ལོ་ལ་འདི་དེ་ལ་བརྡ་སྤྲོད་དགེ་རྒན་ཅིག་དགོས་འདུག་དེ་ནས་བརྡ་སྤྲོད་དགེ་རྒན་དགོས་འདུག་ཟེར་ནས་ང་དེ་རིང་སློབ་མཐར་མ་ཕྱིན་གོང་ལ་མི་བརྡ་སྤྲོད་དགེ་རྒན་གཏོང་དགོས་ཟེར། དེ་ནས་མ་བཙལ་འོང་རེད། མ་འོང་ནས་དེ་ནས་85ལོ་རིང་ལ་ངས་བརྡ་སྤྲོད་དགེ་རྒན་བྱས་དེ་བྱས་ལ་རེད། སློབ་མཐར་ཕྱིན་རྒྱུ་ངོ་མ་དེ་ད་86ལོ་ལ་ཕྱིན་ལ། སློབ་མཐར་མ་ཕྱིན་སྔོན་ནས་དགེ་རྒན་ནི་ཕར་ད་དེ་ཚོ་བཙལ་འོང་རེད། དེ་དུས་སློབ་གྲྭ་དེ་འདྲ་བྱས་ལ་མར་གཏོང་དགོས་རེད། དེ་ནས་འོས་གཏོང་འདྲ་འདྲ་དེ་ད་དེ་དུས་སློབ་མཐར་ཕྱིན་སྟངས་དེ་དེ་འདྲ་རེད། འོས་གཏོང་དེ་འདྲ་རེད། རེད་རེད་རེད། དེ་ཚོ་རེད་86ལོ་ལ། དེ་ནས་སློབ་མཐར་ཕྱིན་འགྲོ་རེད། 86ལོ་སློབ་མཐར་ཕྱིན་འགྲོ་རེད། དེ་ནས་དེ་ནས་བཟུང་སྟེ་ཅིག་གི་བོད་ཡིག་སློབ་གྲྭ་འོ་ད་བོད་ཡིག་སློབ་གྲྭ་དུ་དེ་གོང་སྒྲིག་ལག་ཤེས་ཅིག་གི་མི་ཚེ་དེ་ད་ཧ་ལམ་སེམས་ལ་ཆུང་ས་ཕལ་ཆེར་ལོ་36ཙམ་འོ་ད་36རེད། བོད་ཡིག་སློབ་གྲྭའི་ནང་རེད་ནོ་ཞིག་འོ་ད་དེ་རེད། བོད་ཡིག་སློབ་གྲྭ་ནང་ལོ་36ནང་ལ་དགེ་ཁྱེད་རང་གི་ད་ཅིག་དགའ་སྤྲོ་ཆེ་ཤོས་ན་བག་ཆགས་ཟབ་ཤོས་ན་ག་འདྲ་ཞུ་བཟང་བཟང་འདུག་གི། ད་ཅི་ཟེར་གི་རེད། འདི་ཅི་དེ་ནི་ད་བོད་ཡིག་སློབ་གྲྭ་དེ་རང་གི་ཅི་ཟེར་གི་རེད། ད་རང་ལ་ཅི་འཇོན་ཐང་ནུས་པ་ད་ཤེས་རིག་གི་རྩ་ཕྲ་ལ་ཕྲན་བུ་ག་ཚད་ཅིག་ཡོད་ན་རེད་བ། ད་དེ་ངོམ་ས་ཟེར་ན་འདྲ། དེ་ཤོད་ས་ཟེར་ན་འདྲ། ད་དེ་ཅི་བྲོ་འདྲ་མོ་བྱས་ན་དེ་འཁྲབ་ས་གི་གར་སྟེགས་འདྲ་མོ་དེ་མྱི་ཚེ་གི་ཁུར་གི་ཅི་འཁྲབ་སྟེགས་འདྲ་མོ་དེ་རེད་རེད། དེ་ཚོ་རིག་གནས་འདི་གི་ཅིག་གི་ཁུར་གི་ད་ཅིག་ཁུར་གི་ཅིག་ཕན་ཐོགས་ས་ཟེར་ན་ཆོག་གི། ད་ཅིག་གང་ལྟར་ན་ཅིག་ད་ཕན་ཐོགས་ཟེར་ངས་ཆེན་པོ་ཅིག་བཤད་མི་ཕོད་གི་རེད། གང་ལྟར་ནུས་པ་ག་ཚད་ཅིག་ཐོན་ཡོད་ན་དེ་ལྟས་ཧ་ལས་པ་གི་ཅིག་ད་སློབ་མ་མང་པོ་འདྲ་ཞིག་ཅིག་གསོ་སྐྱོང་འདྲ་བཟོ་ཡོད་རེད། དེ་འདྲ་བཟོ་ཡི་སྐབས་སུ་ལ་དེ་ཧ་ཅང་དགའ་གི་ཡ་འདྲ། སྤྲོ་གི་ཡ་འདྲ་ཞིག་རེད་རེད། ད་ དེ་ནས་བོད་ཡིག་སློབ་གྲྭ་འདི་ཅིག་དངོས་གནས་བཤད་ན་རང་གི་འཚོ་བ་དང་འབྲེལ་བསྡད་ཡོད་པ། དེ་ནས་རང་གི་ཅིག་ལས་ཀ་དང་འབྲེལ་བསྡད་ཡོད་པ་རེད། དེ་ནས་རང་གི་སེམས་ཀྱི་དེ་ནས་སྐྱིད་སྡུག་དང་ཆགས་སྡང་ལ་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཆགས་འདུག་བ་ལ། ད་ལྟ་དེ་འདྲ་བཟོ་གི་རེད། ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ཕྱི་བལྟས་ཤིག་བཟོ་གི་དེ་དེ་ཚོ་བསམ་བློ་ཚུར་ཡོད་ཤག་བཟོ་གི་དེ་ལ་སེམས་ལ་ཅིག་ཡོང་ཅིག་ཡ་མཚན་པོ་གི་ཅིག་རྟོགས་ལ་འདྲ་མོ་ཅིག་དེ་འདྲ་ཡོང་གི་འདུག་བ་ལ། རེད་རེད་རེད། ད་དེ་འདྲ་ཅིག་བཟོ་གི་དེ་ལ་ཅིག་མདོར་ན་ཅིག་དེ་ཧ་ཅང་གི་སྤྲོ་པོ་བྱུང་། སྤྲོ་པོ་བྱུང་། དེ་ནས་གཉིས་དེ་ད་བོད་ཡིག་སློབ་གྲྭ་འདི་ནང་ལ་ཁོ་རང་གི་ལས་ཀ་དེ་བསྒྲུབས་ནས་བཟོས་དེ་ལ་ང་རང་གི་མི་ཚེ་ལ་བསམ་བསྡད་ཀྱི་མ་དང་པོ་གི་མོས་པ་ཡིད་འཇུག་འདུན་པ་ཡིད་འཇུག་དེ་མངོན་དུ་གྱུར་སོང་བསམ། དེ་མངོན་དུ་གྱུར་ཚར་ང་མི་ཚེ་འདི་ལ་ད་འདི་གི་བསམ་པ་ཁ་སྐོང་ཚར་བ་ཡིན། སྤྲོ་བོ། སྤྲོ་སེམས་དཔེ་མེད་ཅིག་འདུག་དེའི་བདེ་སྐྱིད་དེ་གཞན་དག་གི་བདེ་སྐྱིད་ཅིག་དང་མ་འདྲ་ནི་གི་བདེ་སྐྱིད་ཅིག་རེད། དགེ་རྒན་ཆེན་མོ་འགྱུར་མེད་ཚེ་དབང་ལགས་ཀྱིས་བོད་ཡིག་སློབ་གྲྭ་རང་དུ་མི་ལོ་36ལྷག་ཕྱག་ལས་གནང་ལ། བོད་སྐད་ཡིག་གི་སྣེ་ཁྲིད་དགེ་རྒན་དུ་གྱུར་པ་མ་ཟད་མཛད་རྗེས་རྨད་དུ་བྱུང་བ་བཞག་དེ་བཞིན་དུ་གསོ་རིག་སྣེ་ཁྲིད་དགེ་རྒན་རྒྱ་མཚོ་ལགས་ཀྱིས་ཀྱང་མི་ལོ་34ཙམ་དུ་བོད་ཡིག་སློབ་གྲྭ་ལ་ཕྱག་ལས་གནང་ནས་མཛད་རྗེས་ཆེན་པོ་བཞག་ཡོད། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དུས་ཚོད་མགྱོགས་པ་རེད། ད་ཕྱིན་ཆད་བོད་ཡིག་སློབ་གྲྭ་བཙུགས་ནས་ལོ་40ཐམ་པ་རེད་འོང་རེད། དེ་འདི་རེད། ལོ་40གི་སྔོན་གྱི་རྒན་ལགས་བཤད་ན་རྒན་ལགས་ཅི་འདྲ་བྱས་ནས་བོད་ཡིག་སློབ་གྲྭ་དུ་ལས་འབྲེལ་ཆགས་སོང་ཡིན་ན། ད་དེ་དུས་སྤྱིར་བཏང་གི་ང་འདྲ་ཡིན་ན་ད་གཙོ་བོ་ང་ཚོ་ད་ཁྱིམ་ན་རང་གི་ཨ་ཁུ་དེ་འདྲ་གི་སྨན་པ་ཡིན་མཁན། དེ་ནས་བོད་ཀྱི་རིག་གནས་ཤེས་མཁན་དེ་འདྲ་གི་ཨ་ཁུ་ཡོད་ནི་རྐྱེན་གྱིས་ད་ང་ཆུང་དུས་ནས་ཨ་ཁུ་ཟེར་སྨན་འདྲ་སྦྱོང་ཡི་གེ་འདྲ་སྦྱོང་དེ་འདྲ་ཟེར་ན་ཟེར་གྱི་ད་དེ་ནས་1977ལོ་རེད་དེ་ང་ཚོ་ས་གནས་ཀྱི་སྡེ་ཤོག་གི་ནང་གི་རྐང་རྗེན་མའི་སྨན་པ་བཟོ། ཨོ་དེ་འདྲ་ཟེར་ན་བསྡད་པ་རེད། དེ་འདྲ་ཡིན་ཚར་རེད། དེ་ནས་1981ལོ་ཐོན་དུས་དེ་ནས་སི་ཁྲོན་ཞིང་ཆེན་མི་དམངས་སྲིད་གཞུང་གིས་ད་ཐག་བཅད་ནས། དེ་ནས་སྡེ་དགེ་རྫོགས་ཆེན་ཕྱིར་སོང་བ་ལ་དེ་ནས་བོད་ཀྱི་རིག་གནས་སྦྱོང་ས་གི་ཞིང་ཆེན་བོད་ཡིག་སློབ་གྲྭ་ཟེར་གྱི་དེ་བཙུགས་ཀྱི་ཡོད་རེད། ལགས་སོ་གི། དེ་ནས་དེ་ཡིན་ན་ད་བོད་ཀྱི་རིག་གནས་སྦྱོང་འདོད་ཡོད་མཁན་དང་དེ་ནས་ཡི་གེ་གི་རྨང་གཞི་ཡག་པོ་ཡོད་མཁན་ཡིན་ན་རྒྱུགས་སྤྲད་ཆོག་གི་ཡོད་རེད་ཟེར་དེ་འདྲ་གི་དེ་ནས་སྐད་ཆ་གོ་སོང་། གི། དེ་ཡིན་དུས་དེ་ནས་1981ལོ་གི་ཟླ་བ་10པ་གི་ནང་ལ་དེ་ནས། སྡེ་དགེ་རྫོགས་ཆེན་ཕྱིར་སོང་ལ་དེ་ནས་སློབ་འགོ་འཛུགས་རྒྱུ་དང་སློབ་མ་བསྡུ་རྒྱུ་གི་དེ་ནས་འགོ་བརྩམས་ནས་དེ་ནས་ཞིང་ཆེན་གི་འགོ་ཁྲིད་དང་ས་གནས་གི་དེ་ནས་སྡེ་དགེ་རྫོང་གི་འགོ་ཁྲིད་ལ་སོགས་པ་འགོ་ཁྲིད་མང་པོ་དེ་དུས་ཡོང་ནས་དེ་ནས་དེའི་སྐབས་སུ་དེ་དུས་བོད་ཡིག་སློབ་གྲྭ་བཙུགས་རྒྱུ་གི་དེ་ནས་མཛད་སྒོ་ཚོགས་འདུ་དེ་འཚོགས་པ་རེད། ལགས་སོ་གི། དེ་ནས་དེའི་ཐག་ཚོ་དེ་ནས་ཡར་ར་སོང་སྟེ་དེ་ནས་སློབ་སྦྱོང་བཟོས་ནས་བསྡད། དེ་ནས་1982ལོ་ཟླ་བ་7པ་ནང་རེད་ཚར་ཏེ་དེ་ནས་དངོས་སུ་དེ་ནས་སློབ་མ་བསྡུ་རྒྱུ་གི་རྒྱུགས་ལེན་བཟོ། དེ་ནས་རྫོགས་ཆེན་ནས་ཐད་ཀར་ནས་རྒྱུགས་ལེན་ནས་དེ་ནས་རྒྱུགས་འཕྲོད་ནི་ཚང་མ་དེ་དེ་ནས་སློབ་གྲྭ་གི་ནང་དངོས་སུ་སློབ་མ་བསྡུས་ནས་དེ་འདྲ་ཟེར་ནས་དེ་ནས་ང་ཚོ་གི་དེ་དུས་ང་དེ་དུས་རྒྱུགས་སྤྲད་ནས་ད་སློབ་རྒྱུགས་འཕྲོད་སོང་བ་རེད། ལགས་སོ་གི། དེ་ནས་རྒྱུགས་འཕྲོད་ནས་དེའི་ཐོག་ནས་དེ་ཕལ་ཆེར་ད་རེས་ང་ཚོ་གི་བོད་གི་ད་རིག་གནས་ཆ་ཚང་བ་ཟེར་དགོས་རེད་བ། ད་དེ་འདྲ་ཡིན་ཏེ། དེ་ནས་སློབ་སྦྱོང་བྱས་ནས་དེ་ནས་རིམ་པ་བཞིན་དུ་དེ་འདྲ་བཟོ། དེ་ནས་རྗེས་མ་རེད་ཚར་དུས་དེ་ནས་ང་ཚོ་གི་ཐེངས་དང་པོ་དེ་རྫོགས་ཆེན་ནས་མཐར་ཕྱིན། མཐར་ཕྱིན་ཚར་ནས་དེ་ནས་སློབ་གྲྭ་དེ་མཐར་ཕྱིན་དུས་དེ་ནས་ཕལ་ཆེར་དེ་86ལོ་རེད། 86ལོ་གི་ཟླ་7པ་ནང་ན་མཐར་ཕྱིན་པ་རེད། མཐར་ཕྱིན་གྱི་འཛིན་གྲྭ་ནང་སློབ་མ་ག་ཚད་ཡོད་ན་དེ་དུས། དེ་དུས་དངོས་སུ་བསྡུ་རྒྱུ་80ཐམ་པ་བསྡུས་པ་རེད། ཡིན་ན་ཡང་མཐར་ཕྱིན་དུས་ད་ཡར་མར་བསྡུ་ཚར་དུས་78མ་གཏོགས་དངོས་གཞི་གི་སློབ་མ་དེ་ཡོད་མ་རེད། 78མཐར་ཕྱིན་པ་རེད། དེ་ནས་78དེ་དེ་དུས་དེ་ནས་ས་གནས་སོ་སོ་ལ་མར་དེ་ནས་ལས་ཁུངས་ག་ས་ག་ལ་བགོས་ནི་རེད། བགོས་ནས་དེ་འདྲ་ཟེར་ནས་མཐར་ཕྱིན། མཐར་ཕྱིན་ཚར་དུས་དེ་ནས་ང་ཡང་ད་རེས་གི་དེ་ནས་ ལས་འགུལ་རྒྱག་འོང་དུས་རྒན་ལགས་ག་ན་དགོས་ལེ། སློབ་གྲྭ་རང་གི་ནང་ལ་ད་དགེ་རྒན་བཟོ་དགོས་འདུག་ཟེར། དེ་ནས་བོད་གི་གསོ་བ་རིག་པ་གི་དགེ་རྒན་བཞག་པ་རེད། སློབ་གྲྭ་ནང་ན་ཐད་ཀར་ནས་མར་བཞག་པ་རེད། མཐར་ཕྱིན་འོང་དུས་ནས་ལས་འགུལ་རྒྱག་འོང་དུས་དང་བོད་ཡིག་སློབ་གྲྭ་ནང་ལས་འགུལ་རྒྱག་སློབ་གྲྭ་ནང་ལས་འགུལ་རྒྱག་པ་རེད། དེ་འདྲ་གི་དེ་ནས་ང་ཚོ་གི་མཐར་ཕྱིན་སློབ་གྲོགས་ཆེད་སྦྱོང་སོ་སོ་གི་སློབ་གྲོགས་ཅིག་ལ་མི་མགོ་15ཙམ་སློབ་གྲྭ་ནང་བཞག་པ་རེད། དགེ་རྒན་གྱི་དཔུང་སྡེ་དེ་དུས་དེ་ཐོག་མ་ལོ་ཆུང་གི་ནང་ནས་འགོ་བཙུགས་པ་རེད། རེད་རེད་རེད་རེད། དེ་ནས་ཕལ་ཆེར་གདན་ཞུས་ཀྱི་དེ་ནས་ལོ་རྒན་པ་དེ་དག་ཐམས་ཅད་ ད་ལོ་ཕལ་ཆེར་70་ཁ་གྲངས་རེ་རེད་ཟེར། རེད་ཚང་མ་རེད་རེད། དགོངས་པ་བཞེས་ནས་སོ་སོ་གི་ཕ་ཡུལ་བྱོན་སོང་བ་རེད། རེད་རེད་རེད་རེད། དེ་ཕྱིས་ནས་དེ་ནས་གཙོ་བོ་རྐང་འདྲ་འཛིན་ནས་དེ་ནས་ང་ཚོ་མི་མགོ་15་གི་དེ་ནས་གཙོ་བོ་འདྲ་ཅིག་རེད་སོང་བ་རེད་ལ། རེད་རེད་རེད། ད་དགེ་ཚོ་གདན་ཞུ་དགེ་རྒན་ཚོ་གི་འགན་དེ་འཕྲད། ཨོ་ཕལ་ཆེར་ང་ཚོ་ལ་ནི་ཕར་སྤྲད། དེ་འདྲ་རེད། དེ་རེད་དེ་རེད། དེ་ཚོ་དེ་ནས་ས་86་ལོ་ནས་རྒན་ལགས་ད་བོད་ཡིག་སློབ་གྲྭ་ནང་ལོ་ག་ཚོད་བཞུགས། ད་86་ལོ་ནས་2018་ལོ་གི་བར་དུ་བསྡད་པ་རེད། ཕལ་ཆེར་ལོ་30་ཁ་གྲངས་རེད། ལོ་ངོ་30་ཁ་ལྷག་ཅིག་བསྡད་པ་རེད། དེ་འདྲ་རེད། དེ་ནས་དེའི་བར་དུ་ད་ཧ་ལས་པ་ད་རེད་གི་ཟེར་དགོས་རེད་གོ། དེ་ནས་རྒྱལ་ཁབ་ཀྱི་མཐོང་ཆེན་གྱི་འོག་ཏུ་དེ་ནས་སོ་སོ་གི་དེ་ནས་ཤུགས་ཕྱུང་ནས་དེ་འདྲ་བཟོ་ཚར་རེད། རྗེས་སུ་དེ་ནས་བོད་ཡིག་སློབ་གྲྭ་དེ་མུ་མཐུད་ནས་ཐོག་མར་སྦྲ་གུར་སློབ་གྲྭ་ཟེར་ནས་སྦྲ་གུར་གྱི་ནང་ནས་ཡིན་ས་རེད། སློབ་གྲྭ་འགོ་བཙུགས་པ་གཅིག་ལ། དེ་ནས་རིམ་པ་བཞིན་དུ་རྫོགས་ཆེན། རྫོགས་ཆེན་ནས་དེ་ནས་ཆི་གི་ནང་གི་བར་སྨད། བར་སྨད་ནས་ཡར་རྟའུ། རྟའུ་ནས་དེ་ནས་རིམ་པ་བཞིན་དུ་དར་མདོ་ལ། ད་དེ་ལོ་40་གི་རིང་ལ་དེ་འདྲ་ཟེར་ནས་དེ་ནས་སློབ་གྲྭ་དེ་ད་རེས་འཛུགས་གཉེར་བྱས་པ་རེད། དེ་འདྲ་ཡིན་དུས་ད་དེའི་ནང་ན་ཆི་གི་ནང་འགྱུར་ལྡོག་ཆེ་བ་ཅིག་ལ་ད་གཙོ་བོ་གཅིག་ཆི་རེད་ཟེར་ན། དེ་ནས་གཙོ་བོ་སློབ་གྲྭ་གི་ཆ་རྐྱེན། ས་ཆ་དང་ཆ་རྐྱེན་འདི་ཚོ་ལ་དེ་ནི་ཧ་ལས་པ་འགྱུར་ལྡོག་ཆེན་པོ་རེད། ད་ནི་སྤྱིར་བཏང་གི་ང་ཚོ་གི་བོད་གི་དཔེ་ལྟར་དེ་རེད། མེད་པ་ནས་ཡོད་པ། ཡོད་པ་ནས་གོང་འཕེལ་ཟེར་རྒྱུ་དེ་དངོས་གནས་དྲང་གནས་གི་ད་མངོན་སུམ་ཚད་མ་གི་སྟེང་ན་རིག་རྒྱུ་དེ་ཡོད་རེད། དེ་མ་ཚད་དེའི་ཐོག་ན་ད་རེས་གི་ཆི་གོ་རེད། ད་ནི་མི་སྣ་སོ་སོ་ད་ནི་གསོ་སྐྱོང་བྱས་ནས་དེ་ལ་ཡང་དེ་ནས་ང་ཚོ་གི་མི་རིགས་གི་ད་ནི་ལས་དོན་གི་ཐོག་ནས་ཡིན་ན་ད་ཅི་སྲིད་འཛིན་ལས་ཁུངས་ཡིན་ན་འདྲ། ཨོ་དེ་ནས་དེ་མིན་ནི་གི་དོན་གཉེར་ལས་ཁུངས་ཡིན་ན་འདྲ། ཨོ་དེ་ནས་ང་ཚོ་གི་ཆི་གོ་རེད་གོ། དེ་མིན་གི་ད་སྤྱི་ཚོགས་གི་དེ་ནས་ལས་གནས་སོ་སོ་གི་ཐོག་ཏུ་སློབ་མ་མང་པོ་ཕར་སོང་། སོང་ནི་མ་ཚད་ད་བར་དུ་དེ་ནས་ང་ཚོ་གི་ས་གནས་སོ་སོ་གི་ནང་ནས་ད་ཅིག་བོད་གི་རིག་གནས་ཡིན་ན་འདྲ་གི། དེ་ནས་བོད་གི་དེ་ནས་སྐད་གཉིས་གི་ད་རེས་གི་མི་སྣ་གི་ཐོག་ནས་ཡིན་ན་རྐང་འཛིན་གི་མི་སྣ་ཧ་ལས་པ་མང་པོ་རེད་སོང་བ་རེད། རེད་རེད་རེད་རེད། དེ་ཚོ་ཡིན་ན་དེ་ནས་ཧ་ལས་པ་འགྱུར་ལྡོག་ཆེན་པོ་རེད། རེད་རེད་རེད། ཨོ་ཐོག་མ་དེ་འདྲ་གི་བསམ་བློ་གཏོང་དེ་དེ་འདྲ་རེད། བོད་ཡིག་སློབ་གྲྭ་གི་ནང་ནས་ལ་སྤྱིར་བཏང་ནོར་བུ་འདྲ་གསུམ་དེ། གཅིག་ནི་སྐད་ཡིག་དེ་དང་། གཅིག་ནི་གསོ་བ་རིག་པ་དང་། གཅིག་དེ་ནི་བཟོ་རིག་པ་རེད་ཟེར་གི་འདུག་ཨོ་དེ་རེད་ལ། ནོར་བུ་འདྲ་གསུམ་དེ་ནང་ནས་ད་རྒན་ལགས་ཀྱི་སྟོན་པ་གསུམ་གི་ནང་ནས་དེ་ནོར་བུ་གསུམ་གི་ནང་ནས་ད་གསོ་བ་རིག་པ་གི་ནང་ནས་ལོ་40་གི་ནང་ལ་རྒན་ཁྱེད་རང་གི་ལྟ་ས་ལ་གསོ་བ་རིག་པ་གི་ཐད་ནས་བོད་ཡིག་སློབ་གྲྭ་ལ་གྲུབ་འབྲས་ན་ཆེ་ཤོས་ན་ག་འདྲ་ག་འདྲ་ཞིག་ཐོན་ཡ་ན་ཁྱེད་རང་འཛིན་གྲྭ་ག་ཚོད་ཅིག་ཟེར། སློབ་མ་ག་ཚོད་ཅིག་མཐར་ཕྱིན་ཡ་ཁྱེད། ད་ཕལ་ཆེར་སློབ་མ་སྟོང་ཕྲག་ལྔ་དྲུག་ཅིག་མཐར་ཕྱིན་ཡོད་རེད། དེའི་ནང་ནས་ད་ས་གནས་སོ་སོ་གི་བོད་སྨན་ཁང་དང་དེ་ནས་གཞི་རིམ་གི་དེ་ནས་ང་ཚོ་གི་སྨན་ཁང་གི་ནང་ནས་ཡིན་ན་འདྲ། ཕལ་ཆེར་ད་རེས་འདྲ་ཡིན་ན་ང་འདིར་ཡོད་ན་རྫ་ཆུ་ཁ་དེ་ནས་བོད་སྨན་ཁང་གི་དེ་ནས་ལོ་30་འཁོར་བའི་དགའ་སྟོན་ཐོག་ནས་ཡར་འགྲོ་བའི་སྐབས་སུ་ཡིན་ན་རྫ་ཆུ་ཁ་བོད་སྨན་ཁང་གི་དེ་ནས་བདག་གཉེར་བ་གི་དེ་ནས་ཡོན་ཀྲང་རྒན་པ་དང་གཞོན་པ་གཉིས་དེ་ང་ཚོ་བོད་ཡིག་སློབ་གྲྭ་གི་སློབ་མ་རེད་ཤག་དེ་ནས་གཞུང་ལས་ཁང་གི་འགན་འཁུར་བ་དེ་ཡང་ང་ཚོ་བོད་ཡིག་སློབ་གྲྭ་གི་སློབ་མ་རེད་ཤག་དེ་འདྲ་ཡིན་ཚར་དུས་དེ་ནས་སྨན་པ་གི་ནང་ན་ཡང་སྨན་པ་གི་ནང་གི་ཕལ་ཆེར་བརྒྱ་ཆ་50 60་ཙམ་དེ་བོད་ཡིག་སློབ་གྲྭ་གི་མཐར་ཕྱིན་ནི་སྨན་པ་རེད་ཤག་དེ་ནས་སྨན་པ་མཐར་ཕྱིན་ནི་གི་ནང་ན་དེ་ནས་ང་ཚོ་སྤྱི་ཚོགས་ཐོག་བཤད་ནི་ཡིན་ན་མང་ཆེ་བ་དེ་ད་བོད་སྨན་གི་ལས་ཀ་རེད། བོད་སྨན་གི་ལས་ཀ་རྐང་འཛིན་པ་རེད། དེ་ནས་ཉུང་ཤས་ཅིག་གི་ནི་ད་ཞོར་གི་ད་རེས་གི་ནུ་སྨན་དང་དེ་མིན་ནི་གི་ང་ཚོ་གི་རྒྱ་སྨན་གི་སྐམ་ཁབ་རྒྱབ་རྒྱུ་ལ་སོགས་པ་གི་ཐོག་ནས་ཡིན་ན་ད་ལས་ཀ་མང་པོ་ཟིག་ལས་འདུག་གི་ཡོད་གི། དེ་འདྲ་ཡིན་ས་དེ་ད་མང་ཚོགས་ཀྱི་ཡང་ཧ་ལས་པ་ད་རེས་གི་ཅིག་སློབ་མ་དེ་ཚོ་གཅིག་ན་ད་རེས་གི་སེམས་བཟང་པོ། གཉིས་ན་དེ་ནས་ཅིག་གི་ནི་གི་ལག་རྩལ་གི་ཐོག་ན་ཡང་མ་དམན་པ། དེ་ནས་གསུམ་ན་ཡང་ནད་པ་ལ་འགན་འཁུར་བ་སྙིང་རྗེ་ཡོད་པ། དེ་འདྲ་ཅིག་རེད་ཟེར་ནས་ཚང་མ་གི་ཁས་ལེན་པ་ནི་དེ་འདྲ་རེད་འདུག་ཏག་ཏག་རེད། དེ་འདྲ་རེད་འདུག་བོད་ཀྱི་སྐད་ཡིག་དང་གསོ་བ་རིག་པ། བཟོ་རིག་པ་གསུམ་ནི་བོད་ཡིག་སློབ་གྲྭའི་ཆེད་ལས་གཙོ་བོ་གསུམ་ཡིན་ལ། བཟོ་རིག་སྣེ་ཁྲིད་དགེ་རྒན་ཡོན་ཏན་ཚེ་རིང་གིས་བོད་ཡིག་སློབ་གྲྭའི་གཏམ་རྒྱུད་དང་མཛད་རྗེས་གླེང་དུས་སྤོབས་པ་དང་ཡིད་ཆེས་ཀྱིས་ཕྱུག་ཡོད། ལགས་སོ། དགེ་ཡོན་ཏན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བོད་ཡིག་སློབ་གྲྭ་བཙུགས་ནས་ལོ་40་ཐམ་པ་རེད། ད་ང་ཚོས་གོ་ཐོས་ན་རྒན་ལགས་ཡང་ད་སྐབས་དང་པོ་གི་སློབ་མ་ཡིན་ས་རེད་གི། སྐབས་དེ་དུས་ཀྱི་ད་རྒན་ལགས་ཀྱིས་བོད་ཡིག་སློབ་གྲྭ་དུ་ཅི་འདྲ་ལས་འབྲེལ་ན་ཆགས་སུ་ལས་ན་གི། ད་ང་བོད་ཡིག་སློབ་གྲྭ་གི་སྐབས་དང་པོ་གི་སློབ་མ་རེད་ཡོང་ཟེར་རྒྱུ་མ་རེད། ལགས་སོ་གི། ཅི་རེད་ཟེར་ན་བོད་ཡིག་སློབ་གྲྭ་བཙུགས་ཚར་ནས་བོད་ཡིག་སློབ་གྲྭ་81་ལོ་བཙུགས་ཟེར་རེད། རེད་གི། ང་འདྲ་ཡིན་ན་85་ལོ་ཟེར། 85་ལོ་ལ། 85་ལོ་ཟེར། ཡ། དེ་ནས་སྐབས་དེའི་སྐབས་སུ་རི་མོ་གི་དགེ་རྒན་དེ་མེད་ཚར་རེད། ཁྱོད་རི་མོ་ཅིག་ཡག་པོ་བྲིས་ལེ་ར། ད་རི་མོ་གི་དགེ་རྒན་འོང་གི་ཟེར། ཡང་གི། ཨོ་དགེ་རྩེ་འོང་དུས་ནི་ཕལ་ཆེར་སློབ་མ་ཚོ་མ་འོང་ན་དགེ་རྒན་ཚོ་རྩེ་འོང་ས་རེད། དགེ་རྒན་ཚོ་རྩེ། ཡང་གི། ད་དེའི་སྐབས་སུ་ལ་དེ་ནས་ཁྱོད་ཀྱི་དགེ་རྒན་བཟོ་དགོས་འདུག་ངེད་ཚོ་ལ་ད་རི་མོ་གི་དགེ་རྒན་དེ་ཡོད་ལེ་མ་ཟེར་མི་དེ་མན་ཆད་ཀྱི་དེ་ནས་དགེ་རྒན་དེ་ཡོད་ལེ་རེད། ད་རི་མོ་གི་དགེ་རྒན་དེ་ཡོད་ལེ་མ་ར། ཁྱོད་ཀྱི་རི་མོ་གི་དགེ་རྒན་བཟོ་དགོས་ཟེར། ཡང་གི། དེ་ནས་ང་གི་སྔོན་དག་ལ་བོད་ཡིག་སློབ་གྲྭ་ཟེར་གི་མཚན་སྙན་དང་བོད་ཡིག་སློབ་གྲྭ་ཐེངས་དང་པོ་སྡེ་དགེ་ལ་བཙུགས་དེ་གི་གོ་རིམ་འདྲ་དེ་འདྲ་བཟོ་ཙམ་དུ་བོད་ཡིག་སློབ་གྲྭ་ཟེར་ནས་དེ་གོ་ཚད་ཐོན་འདུག་རྣ་ཤོག་ནང་གོ་ཚད་ཐོན་འདུག་ད་ལྟ་ན་འགྲོ་ན་རིག་གནས་ཅིག་སྦྱོང་ན་སོང་ད་ང་གི་རེ་བ་འདྲ་འདྲ་དེ་ད་དེ་ ཨང་གི་དེ་ནི་ཆ་ཡང་ངོ་འཕྲད་སོང་ད། ཨོ་དེའི་སྐབས་སུ་ལ་ང་སྡེ་དགེ་པར་ཁང་ལ་འདུག་ལས་པར་ཁང་ནང་ལྷ་བྲིས་རྒྱུ་བཅའ་རྒྱུ་བརྐོ་རྒྱུ་གི་ད་དེ་གི་སྔན་ལ་ལོ་གསུམ་གི་བྱས་ཟེར། ལོ་གསུམ་གི་བཟོ་ཚོད་འདུག་ད་ན་དེའི་གི་ནང་ནས་དེ་ནས་ད་བཅའ་རྒྱུ་བྲིས་རྒྱུ་དེ་ཅུང་ཡག་པོ་འདྲ་ཅིག་རེད་ཚོད་འདུག་ཨ་ཁྱོད་འདྲ་ཅིག་དེ་ནས་བོད་ཡིག་སློབ་གྲྭ་ལ། ཨོ་དགེ་རྒན་འདྲ་ཅིག་རེད་སོང་ན་དེ་བྱུང་བསམ་གི། ཡ། དེ་སེ་ད་ཤ་ཁ་ཁ་མང་པོ་ད་ ཤེས་ཟེར་འདི་ར། དེ་ང་རང་སེམས་ཀྱི་ནང་དུ་ན་ནས་ཀུན་སློང་འདྲ་འདྲ་དེ་ཨེ་བོད་ཡིག་སློབ་གྲྭ་འདྲ་ཞིག་འགྲོ་རྒྱུ་ཡིན་ན་ད་ང་གི་ཡག་མོ་ཅིག་རེད་རེ་བ་འདྲ་འདྲ་དང་རེ་འདུན་འདྲ་འདྲ་དེ་ད་དེ་ཡིན་སོང་། ཨང་གི། དེ་ནས་དགེ་རྟགས་རེ་རེ་བོད་ཡིག་སློབ་གྲྭ་ས་85ལོར་འགོ་བརྩམས་ནས། སྡེ་དགེ་རྫོགས་ཆེན་ལ། ཨོ་སྡེ་དགེ་རྫོགས་ཆེན་ལ། ཨང་གི། དེ་ནས་ད་བར་དུ་ལ་དེ་ནས་རི་མོ་དགེ་རྒན། རེད་རེད་རེད། ཕལ་ཆེར་ལོ་36ས་རེད་ད། ལོ་36རེད། ཨོ་ཨོ། ལོ་36རེད། ལོ་36ནང་ལ་རི་མོ་དགེ་རྒན་ཟེར་རྒན་ཁྱེད་ཀྱི་དཀའ་སྣང་ན་ཅིག་མི་འདུག་ཨ། དཀའ་སྣང་མི་འདུག་ཡ་ལགས་སོ་གི། དེ་ནས་དེ་ན་ལས་བོད་ཡིག་སློབ་གྲྭ་རྩེ་རྩེ་ཡོང་དུས་དེ་ན་ལས་ད་རང་གི་རྩ་ཤེས་རྫི་མ་དེ་ནས་འབད་བརྩོན་བྱས་ནས་དེ་ནས་ཆ་ཤས་ཆུ་ཤིང་དེ་སྔ་ལས་དེ་ནས་ཐང་ལྷ་ཚང་དགེ་རྒན། དེ་ནས་དེ་བསྟན་གྱི་སྙིང་སོང་ཚར། ཨང་གི། བསྟན་གྱི་སྙིང་ཚར་རེད། ཐང་ལྷ་ཚང་ས་ལས་སློབ་སྦྱོང་བྱས་ལས་ད་ཐིག་ཆ་ཚད། དེ་མི་དགོས་དང་དེ་རིག་གཞུང་སྐོར་གྱི་རྒྱ་སྦྱོང་སྐོར་གྱི་ད་རིག་གནས་ཆ་ཚང་བ་འདྲ་ཅིག་དེ་ཁོང་རུ་སྐུ་མདུན་ལྷ་ཚ་ལ་ར་དེ་ནས་ཕྱི་ལས་ད་རི་མོ་ལྷ་རྒྱུ་གི་དེ་འདྲ་ལས་གོ་སྐབས་འདྲ་འདྲ་ད་དེ་འདྲ་ཞིག་ཡོད་ཚར་དུས་ད་ང་སེམས་ཀྱི་ནང་ནས་ད་རེད་རེད་རེད། ཡིན་སོང་ཟེར་རེད། དེ་རེད། དེ་ན་པར་ཁང་ནང་འདུག་འདུག་འདུག་དེ་ན་ལས་ད་ཚང་མ་གི་ཆོས་མཁས་འདུག་ཨོ་ཆོས་ཡག་འདུག་བཅའ་ཤེས་འདུག་བྲི་ཤེས་འདུག་བརྐོ་ཤེས་འདུག་ཟེར་ཟེར་འདུག་ད་ང་རུ་ཤོག་དེའི་སྐབས་སུ་ལ་དངོས་གནས་དྲང་གནས་བཤད་ན་རིག་གནས་དྲང་མོ་ཅིག་འཇོག་མི་སྲིད་དེ་ཡིན་ནའང་ད་སྡེ་བས་གཞན་གྱི་དེ་འདྲ་ཟེར་ཟེར་འདུག་ད་ང་རང་ཅིག་ཡིན་སོང་ལས་དེ་ནི་སྤོབས་པ་འདྲ་འདྲ་ཅིག་དེ་ནས་དེ་སྤོབས་པ་འདྲ་ཅིག་ཡོད། རིག་གནས་ལག་རྩལ་ངོ་མ་མེད་ནའང་དེའི་སྐབས་སུ་སྤོབས་པ་འདྲ་ཡག་པོ་ཡོད། ད་སྤོབས་པ་འདྲ་དེ་ཡག་པོ་ཡོད་ཚར་རེད། དེ་ན་ལས་དེ་ནས་གཞན་ས་ལས་དེ་ནས་སློབ་ཁྲིད་འགྲོ་དུས་སློབ་ཁྲིད་བཟོ་རི་མོ་ནང་དེ་ཐང་ལྷ་ཚང་ས་ལས་ད་ཡག་པོ་ཤེས་ཡོད་ར། དེ་ནས་ཁོང་རུ་གི་རྩ་འཛིན་ཚུལ་ལྡན་གྱི་ནི་དེ་ནས་ཤེས་མི་ཤེས་ལྟ་ལས་དེ་ནས་དེ་འདྲ་བྱས་འགོ་བརྩམས་ལ་85ནས་འགོ་བརྩམས་ལ་ད་ང་གི་མི་ཚེ་གཅིག་གི་ལམ་འགྲོ་འདྲ་འདྲ་དང་གོམ་པ་ཨང་དང་པོ་སྤོ་བའི་གི་ད་དུས་ཚོད་འདྲ་འདྲ་ད་དེ་རེད། དེ་རེད། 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 ད་བོད་ཡིག་སློབ་གྲྭ་གི་ནང་ལ་བཟོ་རིག་འཛིན་གྲྭ་དེ་ཀི་རུ་ད་གལ་ཆེ་པོ་ཅིག་རེད་འདུག་ཨ་གེ། རེད། གལ་ཆེ་པོ། བཟོ་རིག་འདུག་གསོ་རིག་འདུག་བོད་སྐད་ཡིག་གསུམ་དེ་ད་ནོར་བུ་འདྲ་པོ་གསུམ་རེད་འདུག་ཨ་གེ། ཨོ་ད། ད་དེ་ནང་ནས་རྒན་ལགས་གི་པ་བཟོ་རིག་གི་བསྟན་པ་དེ་སོང་ནས་ད་ལྟ་བར་ལ་དེ་ནང་ནས་ད་ལོ་40གི་ནང་ལ་བཟོ་རིག་པ་གི་སྟེང་ནས་བོད་ཡིག་སློབ་གྲྭ་ནང་ལ་གྲུབ་འབྲས་ཅི་འདྲ་ཐོན་སོང་ཡོད་གི། ད་བཟོ་རིག་པའི་གི་གྲུབ་འབྲས་ཡིན་ན་འདྲ། ཕྱོགས་གང་ཐད་ཀྱི་གྲུབ་འབྲས་ཡིན་ན་གྲུབ་འབྲས་དེ་ད་སུ་བསམ་བློ་གཏོང་ཧ་ལས་པ་རེད། བཟོ་རིག་པའི་སྐབས་སུ་དོ་དེ་ནི་བོད་ཡིག་སློབ་གྲྭ་གི་གྲུབ་འབྲས་ཐད་ལས་ཀྱི་བསམ་བློ་ཞིག་གཏོང་ཚོད་ཚོད་འདི་གྲུབ་འབྲས་ཐད་ལས་ད་ང་རང་གི་ཕི་ཡི་བསམ་བློ་གཏོང་དགོས་ན་དོན་ཚན་བཞི་འདྲ་གཅིག་སྒོ་ལས་དེ་ནས་གཏོང་རྒྱུ་མི་འདྲ་ཞིག་རེད། ཡང་གི། གཅིག་མཛུབ་ཁྲིད་གཅིག་མཛུབ་ཁྲིད་སྐོར། གཉིས། དེ་ནས་ཆེད་སྦྱོང་གི་སྐོར། གསུམ་དེ་དགེ་རྒན་གྱི་སྐོར། བཞི་དེ་སློབ་མ་གསོ་སྐྱོང་གི་སྐོར་དེ་དེའི་གི་རིམ་པ་བཞི་དེ་བསམ་བློ་གཏོང་ཚོད་འདུག་ད་ཧ་ལས་པ་རེད། ད་ལྟ་གི་ད་གནས་ཚུལ་ལྟ་ཚོད་འདུག་དཔེ་འདྲ་ཡིན་པ་ཅིག་ད་སྐབས་དེའི་སྐབས་སུ་སློབ་ཁང་དེ་ག་འདྲ་རེད་ཟེར་འདུག་དེ་ནས་སྦྲ་གུར། གུར་གི་ནང་ལ། གུར་དང་དེ་ནས་སྦ། དེ་རེད། འདུག་སྟེགས་དེ་རྡོ་རེད། བྲི་སྟེགས་དེ་པུས་མོ་རེད། རྡོ་ངོ་འདི་པུས་མོ་གི་བྲི་དགོས་ལེ་རེད། ཨོ་81ལོ་མི་དགོས་འདུག 84་85ལོར་བཙལ་འདུག་ལ་ད་རུང་ལ་མང་ཆེ་བ་ཅིག་གིས་འདུག་སྟེགས་དེ་རྡོ་བྱས། བྲི་སྟེགས་དེ་པུས་མོ་བྱས། ད་དེ་འདྲ་ཞིག་འབད་བརྩོན་བྱུང་ཟེར། དེ་ནས་ད་ལྟ་ངོ་མ་གི་དེ་དེ་རིང་ཁ་སང་ཚུན་གི་2021ལོ་གི་དེ་ནས་མཛུབ་ཁྲིད་དེ་ད་འདི་རེད་ལེ། རེད་རེད་རེད། ངོ་མ་གནམ་ས་བླ་འོག་འགྱུར་བ་དང་། ཨོ་ད་གནམ་ས་བླ་འོག་འགྱུར་བ་ལྟ་བུ་ངོ་མ་ངོ་མ་དེ་འདྲ་རེད་དེ། རེད་རེད་རེད་རེད། དེ་ནས་ཆེད་སྦྱོང་སྐོར་ལ་ཡིན་ཁོག་ཅིག་ཏུ་ད་ཆེད་སྦྱོང་དེ་རིན་ཐང་ཆེ་བ་ད་གི་སྐད་ཡིག་བཟོ་གསོ་བ་ཆེད་སྦྱོང་གསུམ་ཡོད་རེད། ད་ཆེད་སྦྱོང་གི་དགེ་ལས་འགྱུར་ལྡོག་འགྲོ་སྟངས་དེ་ཅི་འདྲ་རེད་ཟེར་དུས་ད་དེ་རིང་ཁ་སང་འདྲ་ན་རྩེ་ཚ་དུས་ད་ན་ཆེད་སྦྱོང་སྣ་མང་ཅན་རེད། ད་ང་ཚོ་ཕལ་ཆེར་གྲོང་གྲོང་གི་ན་གྲོང་ཚོའི་མི་མི་འདྲ་དེ་འདྲ་ཆེད་སྦྱོང་ཅིག་ཆེད་སྦྱོང་སྣ་མང་ཅན། དེའང་དེ་མི་ཚད་པ་དེའི་སྤུས་ཀ་ཡོད་པ། དེ་རེད། དེ་དགེ་རྒན་ཐད་ལ་ཡིན་ན་ང་ཡིན་ན་འགྲོ་དུས་དགེ་རྒན་ཐད་ལ་85ལོ་ར་དགེ་རྒན་དེའང་ལྔ་དྲུག་དྲུག་བདུན་ཙམ་ཡོད་མ། དགེ་རྒན་རེ་གི་སློབ་ཁྲིད་ཀྱི་བཟོ་དགོས་དུས་ད་ན་སློབ་ཁྲིད་ཀྱང་20མ་རེད་ད། ད་ནང་དུ་རོལ་ཆེ་ལབ་དགོས་ཟེར། ཨོ་ཡ་དགེ་རྒན་གྱི་ནང་ལ་ དཀའ་ངལ་དེ་འདྲ་ཅིག་ཡོད་རེད། ཨོ་ཡ་ད་འགོ་ཁྲིད་ནང་ལ་དཀའ་ངལ་དེ་འདྲ་རེད། སློབ་མ་ནང་ལ་དཀའ་ངལ་དེ་འདྲ་རེད། དཀའ་ངལ་དེ་ཁྱད་བསད་བྱས་ནས་ད་འོང་ལ་དགེ་རྒན་གྱི་གུ་རུ་གི་སློབ་ཁྲིད་དེ་བཟོས་ནའང་གླ་རིན་པ་དེ་མེད་ནའང་ཆོག་ཆེན་པོ་རེད། ད་ཁོ་ཚོ་གི་ལྷག་ཁོ་ཚོ་ནི་ད་ལོ་ཆེན་པོ་ཡིན། ལོ་ཆེན་པོ་ཡིན་དུས་དེ་ན་ལས་ད་ཁོ་ཚོ་གི་རིག་གནས་དེ་བརྗོད་འདི་ཨོ་དར་སྤེལ་གཏོང་ས་ཡིན་ན། ཁོ་ཚོ་བསམ་པ་བདེ་ཚར་རེད། ད་ཅི་གླ་ད་དེ་འདྲ་ཅིག་ཚོགས་ར་གི་ཡུལ་སྣང་ཁ་ཟེར་མིན་གི་དེ་ཅི་མེད་ནའང་ཅིག་མི་འདུག་ཆེན་པོ་རེད། སྐབས་དེའི་སྐབས་སུ་མི་རྣམས་བསམ་བློ་དེ་འདྲ་ཅིག་རེད། སློབ་མ་ཡིན་ནའང་དེ་འདྲ་རེད། དེ་ནས་ཆེད་སྦྱོང་གསུམ་ནས་ད་ད་ལྟ་འདྲ་ཡིན་ཁོ་ཅིག་ཆེད་སྦྱོང་20་རེད་ཟེར། ད་ལྟ་ཆེད་སྦྱོང་མི་འདྲ་གི་20། 20་ཡོད་ཟེར། ཨོ་ཡ། སློབ་མ་ཆེད་གདམ་གྱི་ང་ཚོ་བཟོ་རིག་པ་རྐྱང་རྐྱང་མ་རེད། སློབ་མ་ཆེད་གདམ་དེ་86་ཡོད་རེད། ད་ལྟ་ལ་སློབ་མ་སྟོང་ཕྲག་ཧ་ལམ་གཉིས་སྦྲག་ཚར་ཅིག་གཉིས་ཚར་ཅིག་གཉིས་ནང་འགྲོ་རིང་ལ་ཁ་ཚར་ཅིག་ད་སུ་འདྲ་ན་དགེ་བཟོ་ཡོངས་རྫོགས་དེ་ད་60་ལྷག་ཙམ་ཅིག་ཡོད། 60་ལྷག་ཙམ་ཅིག་ཡོད་ཚོད་ཡོང་དུས་དེ་ན་ལས་དེ་ནས་དེ་ནང་དེ་འདྲ་ལྟ་ཚོད་ན་ད་འཕེལ་རྒྱས་ཟེར་གྱི་འདི་འདྲ་ཡིན་ཏེ། ཨོ་དེ་ཁེ་ད་འགོ་ཁྲིད་ཡིན་ན་འདྲ་གི། ཨོ་ཡ་དགེ་རྒན་རྣམ་པའི་གི་དེ་ནས་དཀའ་ངལ་བརྗོད་ལས་ལས་ཀ་ལས་བསྡད་ཚུལ་གི་གྲུབ་འབྲས་འདྲ་འདྲ་དེ་དེ་མི་དགོས་དུ་སློབ་མ་རང་བདག་གི་འབད་བརྩོན་བྱས་ཀྱི་དེ་གི་གྲུབ་འབྲས་དེ་བྱ་གཉིས་པ་དེ་ངས་རྒྱུས་ཡོད་ཡག་པོ་ཡོད་རེད། གཟུགས་པ་གཟུགས་དེ་བྱ་གཉིས་པ་ནང་གི་ཁྱོད་བྱ་གཉིས་པ་རེད་ཟེར་བ། ང་བྱ་གཉིས་པ་ཡིན། ང་བྱ་གཉིས་པ་གི་གྲལ་ཡོད་ན་དེ་ནི་ང་དགའ་ལ་འཛིན་མི་ཅི་མེད་ཟེར། རེད་རེད་རེད། སོང་ད། རྒན་ལགས་པ་ལོ་36་གི་དགེ་རྒན་གི་ནང་ལ་ད་བོད་ཡིག་སློབ་གྲྭ་ནང་ནས་ཅིག་དཀའ་ལས་ཆེ་ཤོས་ན་འོང་མེད་ན་བག་ཆགས་ཟབ་ཤོས་ན་ཅི་འདྲ་འོང་མྱོང་གི་ལ། ད་བག་ཆགས་ཟབ་ཤོས་དེ་སྤྱིར་བཟོས་ཚོད་འདུག་ད་ང་ཚོ་བོད་ཡིག་སློབ་གྲྭ་དེ་ད་ཡིན་ན་ལས་རྫོགས་ཆེན་འདུག་ལ་རེད། རྫོགས་ཆེན་འདུག་ཚར་རེད། དེ་ན་ལ་ད་འགྲིམ་འགྲུལ་གི་དཀའ་ངལ་ཡོད་ལ་རེད། ག་སྒྲིག་འདུག་ད་དེ་ནང་ཧ་ཅང་དཀའ་མོ་རེད། ཨོ་ཡ་ཅན་ཧྥང་ཕེ་འདྲ་འདྲ་ཟེར་གི་རེད། ཏོང་ཧྥང་འདྲ་འདྲ་ཟེར་མི་འདུག་ད་དཀའ་ལས་རེད། ཅན་ཧྥང་ཆེ་ག་སྒྲིག་ཅི་ཡོད་རེད་ད་འགྲོ་ས། དེ་ནས་དེ་མི་དགོས་དང་འགོ་ཁྲིད་མང་ཆེ་བ་གཟན་དཀར་རིན་པོ་ཆེ་འདུག་ད་ཁྱེད་ཀ་ཁོང་རྣམ་པ་ལ་སོགས་པའང་དེ་ནས་དགེ་རྒན་གདན་འདྲེན་བཟོ་འདུག་ཐོ་ལ་བརྒྱུད་ནས་འགྲོ་ནི། ཐོ་ལ་བརྒྱུད་ནས། ཐོ་ལ་བརྒྱུད་གཏོང་འགྲོ་དེ་ནས་འགོ་ཁྲིད་ཚོ་ཡ། ཐོ་ལ་བརྒྱུད་ནས་དེ་འདྲ་འགྲོ་ཟེར་འདུག་ད་རྒན་མི་ཚེ་ནང་གི་སེ་སྟོན་ན་ཨོ་ད་རྒྱ་གཉིས་མི་ནི་རྩེ་ཞུན་གླ་རྒྱ་མི་རྒྱ་གཉིས་རྩེ་ཞུན་འདི་མི་དེ་ནི་གོ་སོ་ཅི་མིན་གི་ཟེར། དེ་འདི་གླ་རྒྱ་མོ་ཡིན་ནོ་ཁ་ཟེར། ཡིན་རེད། འགོ་ཁྲིད་ཡིན་ནོ་མི་ཤེས། ད་དེ་འདྲ་ཞིག་དཀའ་ངལ་བརྗོད་ལེ། རེད། དེ་ནས་རྟ་ཆེ་དེ་ནས་གཙོ་ཆེ་བ་ཀོང་ཐུང་རེད། ཐོག་མ་ནང་དེ་འདྲ་རེད། དེ་འདྲ་བཟོ་ཚོད་འདི་ད་དགེ་རྒན་ནང་དཀའ་ལས་མང་པོ་རྒྱག་ཟིན་གི་སོང་། ང་ཁྱེད་ཕལ་ཆེར་སོང་ནང་དེ་འདྲ་ཞིག་ཡོད། རྒན་ལགས་ཁྱེད་རང་གི་འདི་ཞིག་རྒྱག་འོང་དེ་བོད་ཡིག་སློབ་གྲྭ་གི་ཅི་ཞིག་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་ན་ཟེར་གི་ན་སྲོལ་རྒྱུན་གི་ད་རུང་མུ་མཐུད་ནས་འདི་ཚོ་དེ་དར་སྤེལ་གཏོང་དགོས་ས་གི་སོ་སོ་ན་སྙིང་སྟོབས་འདྲ་ག་འདྲ་ཡོད་དེ་རྒན་ལགས། དེ་རིང་ཁ་སང་འདྲ་ཡིན་ཁོག་ཅི་དང་དེ་ནས་ད་རི་མོ་དང་རྫས་སུ་བྲིས་ཚོད་ན་སློབ་མ་ནང་ཁྱེད་འོང་ད་དངུལ་འདྲ་རྫས་སུ་རོགས་རྒྱུ། ཨོ་ཡ་མུ་མཐུད་ལས་དེ་འདྲ་བྱས། བྲིས་གོ་ན་ད་ང་ཚོ་བོད་ཡིག་སློབ་གྲྭ་ས་ནས་ཡི་གེ་ཅིག་འདོན་ཚར་རེད། ད་ཚང་མ་ནས་དེ་ནས་ལས་བྱེད་དགོན་དགའ་པ་ཨོ་དེ་དག་ལ་སོགས་པ་རྒྱུགས་འཕྲོད་ཀྱི་མ་ར་རང་རང་སོ་སོ་གི་དེ་ནས་རི་མོ་བྲིས། རི་མོ་བྲིས་ཚར་བ་མ་ཚད་དེ་ནས་ཁུར་ཤི་ཐོག་ཐོག་ལས་དེ་ནས་སློབ་མ་གསོ་སྐྱོང་བཟོ། དེ་འདྲ་བཟོ་ཚོད་འདི་ཁོ་རང་ནང་གི་དེ་ནས་འཚོ་བ་དེ་ཐོག་ཆད་ཐོག་མི་ཆེན་གྱི་རེད་ཟེར། དེ་རེད། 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 ད་སྔོན་ཆད་ང་ཚོ་གི་དགེ་རྒན་ལྷ་བཟོ་མང་པོར་བཅར་འདྲི་བྱས་མྱོང་། དེ་ནང་ནས་བོད་ཡིག་སློབ་གྲྭ་ནང་མཐར་ཕྱིན་ལ་ཡིན་ཟེར་མོ་གི་དཔེར་ན་ང་ཚོ་གི་ཆོས་འཕེལ་ཆེན་པོ་ཅིག་མི་ན་ལ་ཁོ་ཕ་བུ་གཉིས་ཀ་དེ་ཁྲིན་ཏུའུ་ལ་དེ་རིང་སང་ཉིན་ཁོ་རང་གི་ཚོ་ལ་སློབ་མ་མང་པོ་ཁྲིད་བཞིན་འདུག་ཨ། རེད་རེད། དེ་ཡང་སྔོན་མ་སློབ་མ་ལ་ཁྲི་བཙུན་རབ་བརྟན་ཟེར་གྱི་བུ་འདི་གི་ཟངས་ཆུ་གི་ཅི་ན་ཅིག་ཡོད། ཟངས་ཆུ་གི་རེད། ཁོ་གི་ལ་ད་ལྟ་སློབ་མ་མང་པོ་ཁྲིད་བཟོ་གྲྭ་ཆེ་པོ་བཙུགས་ནས་དེ་ན་བཟོ་ཐུབ་ཀྱི་འདུག་ཨ། རེད་རེད། དེ་འདི་ད་ངོ་མ་ང་ཚོ་གི་ལྟ་བ་ནི་ཨོ་བོད་ཡིག་སློབ་གྲྭ་གི་ཕྱིར་དུ་བྱེ་བྲག་གི་བཟོ་རིག་པ་གི་དུ་ཟེར་ནས་གྲུབ་འབྲས་ཆེ་པོ་ཐོན་འདུག་ཨ་ཙག་ཅིག་གི་ངོ་མ་འདུག་གྲུབ་འབྲས་ཆེ་པོ་ཐོབ་ཡོད་རེད། ད་དེ་འདྲ་བཟོ་འོང་དུས་དེ་ན་ལས་ད་ཁྲིམས་དང་མི་ལྡན་རེད་འདུག་དེ་ནས་དགེ་རང་མོང་གི་བཙུགས་ལས་སློབ་མ་གི་དེ་ནས་གསོ་སྐྱོང་བཟོ་རྒྱུ་འདྲ་འདྲ་དང་། དེ་ནས་ཆེད་དུ་ལས་དེ་སློབ་གྲྭ་དེ་འདྲ་ཞིག་གསོ་སྐྱོང་བཟོ་ས་མེད་ནའང་ཟུར་དུ་ལས་རང་གི་ཐང་ཀ་ལས་སྒང་དུ་སློབ་མ་གསོ་སྐྱོང་བཟོ་རྒྱུ་དེ་འདྲ་གྲངས་མང་པོ་རེད། དེ་རེད་དེ་རེད། གྲངས་མང་པོ་རེད། དེ་ནས་སློབ་མ་ཚོ་རེ་དེ་བཟོ་རིག་པའི་འཛིན་གྲྭ་ནང་ལ་ད་རྒྱ་ཡིག་འདྲ་འདྲ་བོད་ཡིག་འདྲ་འདྲ་ཡག་པོ་ཡོད་འགྲོ་དུས་དེ་ན་དེ་ཡང་དགུན་ཁ་བོད་པ་གི་རྒྱུགས་འཕྲོད་ཚུལ་མཁན་དེ་འདྲ་མང་པོ་ཡོད། དེ་རེད་དེ་རེད་དེ་རེད། ལགས་སོ། ད་ང་ཚོ་གི་ཕ་གཞིས་བུ་འཛིན་དང་འདྲ་བ་ལོ་ཆུང་ཚོ་གི་ད་རུང་མུ་མཐུད་ནས་སྲོལ་རྒྱུན་གི་བཟོ་མོ་དང་རྒྱུན་འཛིན་བཟོ་ཟེར་རེད། རེད། ད་ད་ལྟ་ལ་དུས་སྐབས་ལ་ཡག་མོ་རེད། ང་ཚོ་ཡིན་ན་མ་འོངས་པ་ལ་གཅིག་ནས་བོད་ཡིག་སློབ་གྲྭ་ཡག་ཐོག་ཡག་བརྩེགས་འོང་གི་རེད་བ། དེ་གཉིས་ན་རྒན་རྣམ་པ་གི་སྐུ་ཚེ་རྒྱལ་མཚན་བརྟན་པའི་གི་དེ་ནི་བཀྲ་ཤིས་སྨོན་འདུན་ཡོད་རྒན་ལགས། ཨོ་ལགས། ཐུགས་རྗེ་ཆེ་གི། ཨོ་ཐུགས་རྗེ་ཆེ།